ཨོ་རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ད་དེ་རིང་གི་ང་ཚོ་གི་དཔེ་ཀློག་གི་ལེ་ཚན་འདིའི་ནང་ལ་ཡང་ངའི་གྲོགས་པོ་ལོ་རྒྱ་ལགས་ནས་ཁོ་རང་གི་The Present་ཞེས་པའི་Spencer Johnson་ལགས་ཀྱིས་བརྩམས་གནང་བའི་དཔེ་དེབ་འདིའི་ཐོག་ལ་སྙིང་བསྡུས་ཞུས་གནང་གི་རེད། སྤྱིར་བཏང་The Present་ཞེས་པ་དེ་དུས་ད་ལྟ་ཟེར་བ་དེ་ག་གམ་གྱི་གལ་ཆེན་པོ་ཡིན་པ་དང་། དུས་ད་ལྟ་དེ་ང་ཚོས་ཀྱིས་ག་འདྲས་བེད་སྤྱོད་ཡག་པོ་བཏང་དགོས། མི་ཚེ་དེ་དོན་དག་ག་འདྲས་ལྡན་པ་སྐྱེལ་དགོས་མིན་ཐོག་ལ་དཔེ་དེབ་འདིའི་ཐོག་ལ་སྙིང་བསྡུས་ཞུས་གནང་གི་རེད་ཁོ་རང་གིས། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ཁ་ལོ་ད་ངས་དུས་ཨ་ནི་ང་རང་གི་ཉེ་ཆར་རང་ཀློག་ཚར་རྒྱུ་ཨ་ནི་དེབ་ཅིག་དུས་སུ་ངོ་སྤྲོད་བྱས་ཡིན། དེ་ཡང་ཨ་ནི་ཨིན་ཇི་ནང་བྲིས་རྒྱུ་ཅིག་རེད། སྤྱིར་བཏང་ཨ་ནི་ཨིན་ཇི་ནང་བཤད་དགོས་བསམ་སྟེ་ད་བོད་སྐད་ནང་བཤད་ཤེས་ན་ཏིས་ཚང་མ་ལ་གོ་བདེ་བྱས་ཨ་ནི་མགོ་ཡག་པོ་ཚོས་ཆེད་དུ་ཡིན། ཨ་ནི་སྤྱིར་བཏང་དེབ་འདི་ཡིན་ན་ཨ་ནི་བརྗོད་གཞི་འདི་ལ་ཨ་ནི་The Present་ལབ་ཅིག་ཨ་ནི་དེ་རེད། ཨ་ནི་ཁོ་རང་གི་ཨ་ནི་རྩོམ་པ་པོ་འདི་Spencer Johnson་ལབ་ནི་མི་དེ་རེད། ཨ་ནི་ཁོ་འདྲ་བོ་ཡིན་ན་ཁོ་དེབ་ད་དུང་གཞན་པ་ཨ་ནི་Who Moved My Cheese་འདྲ་བོ་ལབ་ནི་ཨ་ནི་ད་ལྟ་དེབ་དེ་འདྲ་སྐད་གྲགས་ཆེན་པོ་ཨ་ནི་International Bestseller་དེ་འདྲ་མང་པོ་ཡོད་རེད། ཨ་ནི་ད་སྤྱིར་བཏང་དེབ་འདི་ནང་ལོགས་ཆ་བཞག་པ་ཡིན་ན་The Present་ལབ་ནི་ཨ་ནི་ཁ་ལོ་རེད། ཁོ་རང་ཨ་ནི་སྤྱིར་བཏང་གི་ད་ང་ཚོ་ཁ་ལོ་རེད། མི་ཚེ་ནང་ལོགས་ལ་ཨ་ནི་ང་ཚོ་མི་ཚེ་ད་འདས་ཟིན་པ་ནང་ལོགས་ལ་ཨ་ནི་ཅིག་ཡག་པོ་མ་བྱུང་ཡ་བྱས། ཨ་ནི་ཕྱིས་སུ་ཨ་ནི་སོ་སོའི་ངོས་ནས་ད་མི་ཆེད་མཁས་པ་ཡང་ན་ཅིག་ཉམས་མྱོང་ཅན་དང་དེ་འདྲ་ལ་འཕྲད་ཅིག་སོ་སོའི་མི་ཚེ་ནང་ལོགས་ལ་ཨ་ནི་དུས་ཅིག་སྡུག་པ་དེ་ཚོ་ཨ་ནི་མངོན་འགྱུར་བྱེད་ཅིག་ཨ་ནི་མ་འོངས་པ་ན་ཅིག་མི་ཚེ་ཡག་པོ་སྐྱེལ་ཐུབ་ཡ་གནས་སྟངས་དེ་འདྲ་ཆགས་ཀྱི་ད་གནས་སྟངས་དེ་འདྲ་འགྲོ་ཅིག་རེད་འདུག་ཨ་ནི་དེ་བྱས་ཨ་ནི་སྤྱིར་བཏང་གི་ད་དང་ཤོས་འགོ་བཙུགས་དུས་ཙམ་པ་ལ་དེབ་དེ་ནང་ལ་ཨ་ནི་ད་ལྟ་གི་དེ་ད་མི་ཁོ་རང་ཨ་ནི་སྔོན་ལ་ཏིས་ལམ་འགྲོ་ད་ཨ་ནི་ལས་ཀ་ཡིན་ན་རེད། མི་ཚེ་ནང་ལོགས་ཡིན་ན་རེད། ཨ་ནི་བྱ་བ་ལམ་འགྲོ་ཞེ་དྲག་མ་འགྲོ་ཡིན་ཅིག་ཨ་ནི་ཕྱིས་སུ་ཨ་ནི་མི་ཚེ་ནང་ལོགས་ལ་ཨ་ནི་རྦད་དེ་སྐྱིད་པོ་བསྡད་ཐུབ་མཁན་ཅིག་དང་ཨ་ནི་ལས་ཀ་རྦད་དེ་ད་དཔེ་ཡག་པོ་བྱེད་ཐུབ་མཁན་ཅིག་successful་ཆགས་མཁན་ཅིག་མི་དེ་འདྲ་ཅིག་ལ་ཨ་ནི་ཅིག་ཁོ་རང་གི་ཨ་ནི་ལས་གྲོགས་ཅིག་བུ་མོ་ཅིག་གིས་ཨ་ནི་དུས་སྐད་ཆ་དྲིས་རྗེས་ཨ་ནི་ཁ་ལོ་རེད་ད། ཁྱོད་ཨ་ནི་ད་ལྟ་ཨ་ནི་དེ་འདྲ་ཅིག་ག་འདྲ་ཆགས་སོང་ལབ་ནས་ཨ་ནི་ཅིག་ཁ་ལོ་རེད་ད། ཧང་སང་བའི་ཐོག་ནས་ཨ་ནི་དུས་སྐད་ཆ་དྲིས་རྒྱུ་བརྒྱུད་རིམ་ཅིག་ཁྲོད་ནས་ཨ་ནི་ཁོ་རང་ག་འདྲ་ཆགས་ཡོད་མེད་དེ་འདྲ་ཅིག་གི་ཨ་ནི་ལོ་རྒྱུས་ཅིག་ཨ་ནི་ཁོ་རང་གི་ད་བཤད་རྒྱུ་ཅིག་རེད། རེད་འདུག་ད་ཁོ་རང་གི་ཨ་ནི་ད་དེ་སྒྲུང་གཅིག་གི་སྤྱིར་བཏང་ང་ཚོ་ཀློག་ཡིན་ན་སྒྲུང་གཅིག་གི་རྣམ་པ་སྒང་ནས་བཤད་ཡོད་དུས་ཙམ་པ་ལ་སྒྲུང་དེ་ཡང་ཨ་ནི་མ་འདྲ་བ་གསུམ་སྒང་ལ་ཁོ་རང་གི་ད་བགོ་བཤའ་བརྒྱབ་འདུག་ད་དང་པོ་དེ་ལ་ཨ་ནི་ཁོ་རང་The Present་ལབ་ན་སྤྱིར་བཏང་ང་ཚོ་ད་ལ་ཁ་ལོར་ད་ལས་ཀའི་ད་ང་ཚོ་ངན་པ་གཅིག་གི་ཚུལ་ཡིན་ན་རེད། ཡང་མིན་ན་The Present་ལབ་ན་ད་ལྟ་ལས་སྐད་ཆ་དེ་བཤད་ན་ཡང་འགྲིག་གི་རེད། ད་ད་ལྟ་ཁོ་རང་དེ་ཡིན་ན་ད་སྤྱིར་བཏང་གོ་བ་ག་འདྲ་འགྲོ་ཞིག་ལེན་དགོས་འདུག་ལབ་ན་ད། ཅིག་གནས་སྟངས་ག་འདྲ་མོ་ག་འདྲ་ཅིག་ནས་ཨ་ནི་བསམ་བློ་དེ་ཨ་ནི་ད་ལྟ་སྐབས་སུ་བབས་པའི་གནས་སྟངས་དེ་ལ་ཨ་ནི་བསམ་བློ་ཚང་མ་མཉམ་དུ་སྤུངས་ཅིག་ཨ་ནི་ལས་ཀ་ག་རེ་བྱེད་པ་ཡིན་ན་སོ་སོ་ཚགས་ཚུད་པོ་འགྲོ་ཐུབ་ཀྱི་རེད་ལབ་དེ་འདྲའི་ཅིག་གི་གནས་སྟངས་བཤད་ཀྱི་འདུག་ཨ་ནི་ཁོ་རང་གི་དོན་ཚན་གསུམ་དེ་ག་འདྲ་འགྲོ་ཞིག་ལབ་ན་དང་པོ་ཨ་ནི་སོ་སོའི་ངོས་ནས་ད་ལྟ་གི་ཨ་ནི་སྐབས་སུ་བབས་པའི་ལས་ཀ་དེ་བྱས་ལ་སོ་སོའི་བསམ་བློ་ཡིན་ན་རེད། ཨ་ནི་ལུས་པོ་ཡིན་ན་རེད། ལུས་སེམས་གཉིས་ཀ་མཉམ་དུ་ཨ་ནི་ད་ལྟ་གི་ལས་ཀ་དེ་བྱས་ལ་ག་འདྲ་སེ་སྤུངས་དགོས་ཡོད་མེད་དེ་འདྲ་ཅིག་གི་ཨ་ནི་བརྒྱུད་རིམ་ཅིག་བཤད་ཀྱི་འདུག་ཨ་ནི་དེ་གཉིས་པ་དེ་ལ་ཨ་ནི་སོ་སོ་ལ་དཔེ་ཆ་བཞག་ན་ད་ཅིག་འདས་ཟིན་པ་ནང་ལ་ཨ་ནི་ཡག་པོ་མ་བྱུང་བ་དེ་ལ་བརྟེན་ནས་ད་ལྟ་གི་གནས་སྟངས་དེ་ཡང་ཨ་ནི་སྔོན་མ་དཔེ་ཆ་བཞག་ན་ཡག་པོ་མ་བྱུང་དུས་ཙམ་པ་ལ་ཨ་ནི་སྔོན་མ་གི་གནས་སྟངས་གཅིག་པ་ཞིག་ཀྱང་ཅིག་ད་ལྟ་དུས་ཚོད་དེ་ལ་འཕྲད་དུས་ཙམ་པ་ལ་ཨ་ནི་ད་ང་སྔོན་མ་འདྲ་བྱུང་མ་སོང་བསམ་ཅིག་ཨ་ནི་ད་ལྟ་ཡང་བྱུང་གི་མ་རེད་ལབ་ནས་ཉལ་ཁུམ་བསྡད་ཅིག་འོ་དེ་འདྲ་མ་ཡིན་པ་ཅིག་ངོ་མ་ང་ཉམས་མྱོང་དེ་འདྲ་ཅིག་ཡོད། ཨ་ནི་དེ་ནང་ལོགས་ནས་དེ་ལ་བརྟེན་ཅིག་སོ་སོ་ད་ལྟ་ཨ་ནི་ཤེས་བྱ་ཁ་ལོ་ད་ཡག་ག་ཅིག་ལེན་ཅིག་ཨ་ནི་སོ་སོ་ཡར་རྒྱས་བཏང་ཡ་ཆེ། ཨ་ནི་གསུམ་པ་དེ་ལ་ཨ་ནི་creating་ལབ་ནི་ད་creating་ལབ་ན་ད་མ་འོངས་ཁ་ལོ་ད་འདས་ཟིན་པ་གི་ཨ་ནི་སྡུག་པ་དེ་ཨ་ནི་ཁ་ལོ་རེད། དེ་མངོན་འགྱུར་བྱེད་ཅིག་ད་ལྟ་ཡག་པོ་བཟོ་ཡ་དང་ཨ་ནི་ཡག་པོ་བཟོས་ཞུ་བོ་ལ་ཨ་ནི་མ་འོངས་པ་ལ་ཨ་ནི་སོ་སོ་འཆར་གཞི་དང་དམིགས་ཡུལ་ཅིག་བཏིང་ཡ་ཆེ། འོ་ཨ་འདྲ་འགྲོ་ཅིག་ད་གསར་པ་བཟོ་ཡ་ཅིག་ལ་ཡ་ཅིག་འོ་ར་འོ་ཨ་འདྲ་འགྲོ་ཅིག་གི་ཨ་ནི་བརྒྱུད་རིམ་ཅིག་འདུག་ཨ་ནི་དེ་ནང་ནས་དེ་ལས་གཙོ་བ་དེ་ག་རེ་ལབ་ན་ད་སྒྲུང་དེ་ནང་ལ་སྤྱིར་བཏང་གི་སྒྲུང་དེ་བཤད་ཁོ་རང་ལ་ད་ལྟ་ཁོ་ད་ལྟ་མི་སྣ་གཙོ་བོ་དེ་ལ་བཤད་མཁན་དེ་ཡང་old man་ལས་མི་རྒན་པ་ཅིག་མི་རྒན་གོག་ཅིག་གིས་ཨ་ནི་ཁོ་ལ་སྒྲུང་དེ་བཤད་རྒྱུ་ཅིག་བྱས། འོ་འདྲ་འགྲོ་ཅིག་སྤྱིར་བཏང་གི་ད་མི་རྒན་གོག་དེ་གིས་ཨ་ནི་ཁོ་རང་གི་ཨ་ནི་མི་ཚེ་ནང་ལ་ད་དངོས་གནས་meaningful life་ལབ་ཅིག་ཨ་ནི་life with a proper purpose་ལབ་ད་དངོས་གནས་རྦད་དེ་མི་ཚེ་དང་ཨ་ནི་དོན་སྙིང་ལྡན་པ་གང་ཞིག་ལ་ཨ་ནི་མི་ཚེ་ལ་དམིགས་ཡུལ་དང་ཨ་ནི་ལྡན་པ་ཅིག་ག་འདྲ་ཞིག་སྐྱེ་ཡོད་མེད་དེ་འདྲའི་ཨ་ནི་འགྲོ་སྟངས་ཅིག་འགྲོ་ལུགས་ཅིག་ཨ་ནི་ཁོ་ལ་དུས་སུ་འགྲེལ་བཤད་བརྒྱབ་ཙང་ཁོ་རང་ཨ་ནི་དེ་ལ་གཞི་བཟུང་གི་ཕྱིན་ནས་ཨ་ནི་ཁོ་རང་གི་མི་ཚེ་ནང་ལ་ད་ཁ་ལོ་རེ་ཅིག་མངོན་འགྱུར་བྱས་བྱས་ར་འོ་འདྲ་འགྲོ་ཅིག་གནས་སྟངས་ཅིག་རེད་ཤག་ ད་ང་རང་གི་གོ་བ་ལེན་ཕྱོགས་ཡིན་ན་ཨ་ནི་འདི་གི་ད་ཏིས་ང་ལ་ཕན་ཐོགས་ཡ་ག་འདྲ་འགྲོ་ཞིག་ན། ད་སྤྱིར་བཏང་ད་ལྟ་དུས་ཚོད་འདི་འགྲོ་ཡིན་ན་མི་ཚང་མ་ལ་ཨ་ནི་ནང་ལོགས་འཛུལ་བསྡད་དུས་ཙམ་པ་བསམ་བློ་གང་བྱུང་མང་བྱུང་འཁོར་གི་རེད། ཨ་ནི་གཅིག་ད་ལུས་སེམས་གཉིས་ཀ་ཡིན་གཅིག་མིན་གཅིག་ནང་ལོགས་སྤུངས་དགོས་རེད་དེ། ཡིན་ན་ད་ཕྱི་ལོགས་འགྲོ་སྙིང་བྲོ་ཡ་ད་དེ་འདྲའི་གི་བར་དུ་གཅིག་བསམ་བློ་མང་པོ་གཅིག་ཏུ་ཟིན་འགྲོ་ཡ་ད་འདོད་པ་ཤུགས་ཆེན་པོ་ཡོད་རྒྱུ་དེ་འདྲ་ཆགས་རང་བཞིན་ཆགས་ཡོད། ཡིན་པ་ནི་ད་ང་རང་དེབ་འདི་ཀློག་ཚར་ཞུ་ལ་ཨ་ནི་སོ་སོའི་ངོས་ནས་སྐབས་སུ་བབས་པའི་གནས་སྟངས་དང་ཨ་ནི་གཅིག་ད་དངོས་གནས་གི་རྒྱུ་མཚན་ཚང་མ་ལ་ལྟ་ཅིག་ཨ་ནི་སོ་སོའི་བར་དུ་བསམ་བློ་ཚང་མ་ད་ད་ལྟ་ག་འདྲ་སེ་བསྡད་དགོས་འདུག་འདི་ལ་ཨ་ནི་གཅིག་སྤོང་བྱེད་བསྡད་ཐུབ་ཡས་དང་ཨ་ནི་སོ་སོའི་ད་ལྟ་བསྡད་པའི་རང་སྒང་ལ་ཨ་ནི་ལས་ཀ་ག་འདྲ་ག་རེ་ག་རེ་བྱེད་དགོས་མེད་དང་དེ་ལ་འཚམ་པའི་ཨ་ནི་ལས་ཀ་ག་རེ་ག་རེ་བྱེད་དགོས་དེ་འདྲ་བྱེད་ཐུབ་ཡས་ཀྱི་ཅིག་སོ་སོའི་ཁ་ལ་སེམས་བསྐྱེད་དེ་མ་སོང་ན་སྤྲད་སོང་ལབ་ནས་ཨ་ནི་དུ་བཤད་ཡིན། སྤྱིར་བཏང་དེབ་དེ་ཀློག་པ་ཡིན་ན་ཨ་ནི་མི་རེ་རེ་ལ་གོ་བ་ལེན་ཕྱོགས་མ་འདྲ་མ་འདྲ་བྱས། ཨ་ནི་དེ་ཚིག་ཨ་ནི་ལས་སླ་བོ་བྱས། ཨ་ནི་གོ་བདེ་བོ་དེ་འདྲ་ཅིག་ཁྱད་ཆོས་འདུག་འོ་ད་ག་རང་ཐུགས་རྗེ་ཆེ།